བཀྲ་ཤིས་བདེ་ལེགས། Hi Vloggy Vlog། ང་ཚོ་འགྲོ་རེད། ཨོ་ཚང་མ་སྙིང་རྗེ་མོ་མཐོང་འདུག་འདི་སྐམ་པོ་འདི། ད་ང་ཚོ་ག་པར་འགྲོ་ཡ་ལབ་ན། ང་ཚོ་འཆམ་འཆམ་འགྲོ་ཡ་རེད། Il est trop chaud. ད་ང་ཚོ་དེ་རིང་འཆམ་འཆམ་འགྲོ་ཡ་རེད། ཡ་ཡིན་པ་ར། ང་ཚོ་མཚོ་མོ་ཡོད་རེད་དེ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་ཁ་པར་ནས་ངའི་བི་ཌིའོ་རྒྱག་བསྡད་ཡོད། ག་ཅི་ལབ་ན། ཚང་མ་ཡོད་ཚོགས་འདུག་ཀེམ་ར་འཁྱེར་མེད་ཡོད། ཡང་ཀེམ་ར་འཁྱེར་ན་ཡང་ཕར་ལ་ཀེམ་ར་ནས་ཀྱི་ཕོན་དང་བཏང་འདུག་ར། མ་ཡོད་ཅག་བསམ་གྱི་འདུག་ཡོད། གནམ་གཤིས་ཨེ་འདྲ་ཚ་ཚ་འདུག་ངས་ཁོ་ལ་ཨུ་ཚུགས་རྒྱག་ནས་འགྲོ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 ་ལབ་ཡིན་པ། 1 minute. ང་ཚོ་འགྲོ་འདོད་ར། ལ་ལ། ཏང་ཙོ་ད། ད་ག་དུས་ཚོད་འཕྲོ་བརླག་བཏང་འདུག་ཁུ་དེ་ལྟ་ལེ། པད་མ་ལི་རེད་བསམ་ཡོད། པད་མ་ལི་མ། ཁོ་ལས་ཤ་ཤུ་མན། ཨོ་ཁེ་སི་ཡ། ཁུ་ཤི་ད་སུ་ཤུ་ད། ང་ཕ་ལོ། ཀུ་ས་མ་ལས་ཏག་ཏག་མ་ཤི་ཀི་མ་དེ་ཀུ་ས་ང་ཀི་མ་དེ་མ་ཤི་ག་རེ་ན་ད། ང་ཡ་ཁམ་ཏུ་ཐོང་ར་ཁྱེད་ཟེར། ང་ཚོ་འདི་ཁོ་ལས་ཤ་རྒྱ་ག་དེ་ཧ་ནི་འོ་ཅི་ཁོ་ལ་གུ་དེ་དོ། ཨ་ཡ་ད་ང་ཚོ་ལས་སོང་ད་ཤི་ནི། ཞེ་ན་ང་ཁྱེད་ཤེས་ས་ཞིག་གོ་སོང་། ཨ་ཡ་རྐང་པ་ནད་དེ་གའི་ལས་ཀ་བྱེད་མེད་པ། ཨ་ཡོ། ད་ང་ཚོ་ཆུ་ཚོད་3་དུ་ཆགས་རེད་ཤག་ནི་ཆུ་ཚོད་1་མ་ཤོད་མ་རེད། ཡང་ཕར་འགྲོ་ཆུ་ཚོད་1་འགོར་གི་དང་། ཨ་འདི་རོ་ཆུ་རེད། ཨ་མ་ས་ཆ་ཡོད་དེ་ཞིག་གོ་མ་ས་ཆ་ཡོད། ང་ཚོ་ཐེངས་མ་དང་པོ་སླེབས་ར། སོང་ཅི་དེ་ཤོག་ང་ཚོ་ཤོག་ད་མྱངས། ཨ་ནི་ང་ཚོ་ཡོད། ས་ཆ་ཡོད་སྙིང་རྗེ་མོ་དེ་ཡོད་ག་རེ། དེ་ནས་ཀོལ་མ་ནས་སླེབས་དུས་ལ་ས་ཆ་ཚང་མ་ཨེ་འགྲོ་རེད་ག་རེ། ཝི་ལེཇ་འགྲོ་ཡ། ཨ་ནི་ཝི་ལེཇ་བྱས། ཨ་ནི་སི་ཊི་ནང་ལོགས་དེ་ཆེ་ཏོག་རུ་སྟོད་ཡོད། ཞེས་བརྗོད་ཀྱི་མོ་ར་འདྲ་མི་འདྲ་ནི་ཀྱི་ཁོ་ར་དེ་ས་བི་ཌིའོ་འདི་ཐུང་ངུ་དང་ཊིག་ཊོག་ནང་ལོགས་ལ་ཆ་མི་འདྲ་ཡིན་དེ། ཀོལ་མ་བྲིས་ཀྱི་ཕ་ད་དེ། ཀོལ་མ་བྲིས་ཡོད་དེ་ལ་ཕ་ཡི་དེ། ཆ། Oh my god དེ་ད། ད་དེ་ཤི་ཡ་ཤི་ཕོན་ནས་དེ་ཁྱི་ར། ཀོ་མ་ཤི་ན་ཚ་ཡ། སྙིང་རྗེ་མོ་དེ་ད། Oh my god. I love this place. ཉི་མ་གཅིག་ང་ཚོ་མུ་ལིས་ལ་བེད་ཁྱ་མ་ཡོད། མུ་ལིས་དེ་བེད་ཡོད། ས་ཆ་ཡང་པེ་རི་སི་ནང་ལོགས་ལ་གཅིག་ཚུར་སྐོར་ཡོད་འཁྱམ་ས་རོ་ཅིག་དེ་ནས་ང་ཚོ་དེ་རང་ལས་ཀ་བྱེད་དགོས་ར། ཨོ་ཡ། ར་འདྲ་ལེན་བྱས་ཡོད་བྱུང་། ས་ཆ་ཡང་སྙིང་རྗེ་མོ་ད་རྗེས་ལ་ར་ཡི་རེད་ར་ཡི་རེད་ལ་ཉོ། ཡིན་རེད། ཡང་སྙིང་རྗེ་མོ་འདུག Oh my god. ད་ད། Oh my god ད་ད། སྙིང་རྗེ་མོ། མཐར་ཕྱིན་ང་ལེགས་པོ་ཅིག་རྒྱ་དང་འདྲ་ཕྱིན་ནས། ཤིང་རྒྱ་དང་། ཨོ་ད་ཀོལ་མ་ལ་རེད། བིལ་ཌིང་ནི་ཟུ། ས་ཆ་ཚང་མ་ཡ་ཤིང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 ་ཡོད་སྙིང་རྗེ་མོ་འདུག་ཨི་ཝིན་ད་དོད་པ་དར་ལྕོག་འདི་ཕ་ད་ད་ནི། འདི། ཨ་དེ། ཨེ་རྒྱག་རེད། ཀྱེ་སྙིང་རྗེ་ལ། དོད་པ་ཞིང་སར་དང་མ་ཤིང་ད། དེ་བོད་པ་ཞིག་ན། ང་འདི་ཉོ། Oui, non, c'est vrai ou pas ? Ça, c'est ça, là. Ça fait tchum, tchum, tchum. ཚང་མ་རྒྱ་གར་འགྲོ་ར། རྒྱ་གར་འགྲོ་ནས་ཡང་འདི་ལེན་རྒྱུ་ཡོད་རེད། དེ་ན་ཁྱེད་ཚོ། Oh my god. Peut-être il y en a après, hein. Peut-être il y en a un truc à vieux. ཡང་སུ་ཉོས་འགྲོ། ང་ཡི་ཁྲོ་ཉོ་འགྲོ་སི་ཡོ་ཡོད་སྙིང་རྗེ་མོ་འདུག་ཁོང་ཡོད་རྒྱུ། སྒོར་མོ་45་འདི་རེད་ཤག་སྒོར་མོ་12་རེད་ཤག་དེ་སྒོར་མོ་ག་ཅི། ཨ་ད་ལ་འདི་ཚོ་ད་ནི། ད་ལ་ང་ཚོ་འདི་ཚང་བོད་པ་ཞིག་རེད་ཤག་ཧ་གོ་ར་ཁོང་མ་སྐྱེ། Oh my god. བདག་པོ་ང་བོད་པ་རོ་རེད་བསམ། བདག་པོ་བོད་པ་མ་ཞུ་ཡ། ད་ད་ཉིན་ཆེ་ད་དབྱིན་ཇི་དེ་ཚོ་ཨིན་འདྲའི་འདོད་པ་ལེན་ད་རྡ་རམ་ས་ལ་འགྲོ་འགྲོ་བྱེད་ངེས་རོ་ཡིན་རྒྱུ་ར། ཚང་མ་ཊུ་རི་སི་ཤག Oh my goodness. སྙིང་རྗེ་མོ་འདུག་ད་ད། ཨ་ནོ་ང་ད་ཡོད་ན་འགྲོ། ཁོང་དེ་ད་ཁོང་ཚོ་ད་ད་ཊུ་རི་སི་དེ། ཨེ་འདྲ་ལ་ལེ་ཤི་དེ། ཨེ་འདྲ་སྙིང་རྗེ་མོ་ནི་ས་ཆ་མ་མུ་ལུས་ཡོ་མུ་ལུས་ལ་དེ་ཤི། ཨོ་སོ་རི། ཀོལ་མ་ལ་དེ་ས་ཆ་ཆུང་ཆུང་འགྲོ་གི་རེད་བསམ་སི་ཡོད་ཡོ། ཆུང་ཆུང་ད་ཡིན་ས་ཆུང་ཆུང་བྱས། ཆུང་ཆུང་བབ་ཡོ་ཡོད་སྙིང་རྗེ་མོ་ཡོད་རྒྱུ་རོ་ཡ། ཁོང་དེ་རེད་ཤི་ཡ། སྙིང་རྗེ་པོ་མཐོང། Oh my god. ང་དེ་ཡོད་སྙིང་རྗེ་པོ་ང་དེ་སིང་ག་ལ་ཡོ་སུད་སི་འགྲོ་ལེ་ཡོད་རོ་སོ་ལེ་སི་ཡོ། ད་ད་ས་ཆ་ཡོད་སྙིང་རྗེ་མོ་འདུག་ཡ། ངའི་བི་ཌི་ཡོ་ནང་ལོགས་ལ་འདི་ཀེབ་ཅར་བྱེད་ཐུབ་མི་འདུག་ཡིན་པས་ཡིན་ནའི་ཡ། ས་ཆ་ཡོད་སྙིང་རྗེ་མོ་འདུག་ཡ། ས་ཆ་ལ་འགྲོ་བ་འགྲོ་རེ་ཤི། ཁྱོད་ལྐུགས་པ་རེད་ལ། ཁྱོད་རང་ལྐུགས་པ་རེད། འདི་གིཕ་ཊི་ཨེ་ཇོ་ཨ། Speak with me, but don't touch me. ཨ་མ་ཐག་རིང་པོ་ནས་ཁུག་སྟེ། དེ་ས་ངས་ཏོར་ཚར་ཆར་ཅན་སོང་དང་། ཐར་ཅན། ཐར་ཅན། འདི་ཞུ་དང་། ཞུ་ལ་དང་ང་ལ། ཐར་ཅན་འདི་ཡིན་པས། སོ། འོ་ནི་ཆུ་མོ་ན། ཆུ་ཡི་གི་ཇོ་གི་ཁ་ཡིན་ན་ཀོལ་མ་ག་འགྲོ། ཨེ་ཏའི་ཏའི་ཆུང་ང་ཚོ། Oh my god. ཡོད་སྙིང་རྗེ་མོ་འདུག་ད་ད། So beautiful. Vuoi quello come regalo? Guarda. འདི་འདྲ་མ་ནི། ས་འོ་དེ་བེང་ཅིག་རང་། ཆུ་ཡོད་ས་ལ་གྲུ་གཟིངས་རྒྱག་འགྲོ་ཡོད་ཨ་འདི་འགྲོ་ས་ལ་གྲོ་ཡིན་འདུག་འདུག་རེད་ད། ད་ཁོ་རང་གཉིས་ནི་བུ་མོ་རང་ཟེར་དེ་འདུག་བུ་མོ་ཡག་པོ་ཅིག་རག་ན་རོ་བསམ་མེད་ཀྱང་ཁོ་རང་གཉིས་ལ་འདིར་བྱས་ཁ་རེ། མིག་གི་བདེ་བ་དེ་ཐོབ་ན་འགྲིག་ཁོ་རང་གཉིས་ལ་ད། ང་ཞུ་ཞུ་ཞུ་མི་ད་ཁོ་རང་གཉིས་ད་དུ་ད་ལ་བུ་མོ་གཉིས་ལས་ཟ་ཁ་ཚེ་ཚེ། ཨོ་ད་དེ་ཆུ་ཡི་སི་ལེས་ད། ཆུ་འདི་རེད། ཆུ་ལ་ཉལ་འདུག་འདི་དེ། ག་འདྲ་གཏོང་ཐོང་། ཐར་ཅན། ག་འདྲ་གཏོང་ནི་ད། ད་ཡོད་ནི་ཆུ་མོ་འདུག་ལ་ཡིན་འདྲ་ས་ཆ་ཆུ། ཡོད་རོ་རྒྱ་དེ་ཡང་། Oh putain, elle est gros ventre. Lui, il a gros ventre, moi petit ventre. Et puis fais comme ça. Non, non, non. ཚོ་དེ་བས་ཁྱོད་སྐྱེ་མེད་ཡོར་ཁོ། ད་ཨིན་ཏྲ་སྙིང་རྗེ་མོ་ད་ད། Oh my god. ད་ད། འདི་ཡང་སྐད་གྲགས་ཡོད་ད། འདི་ས་ཆ་འདི་ཡོད་ར། Allez, allez, on y va. Allez, allez, on y va. On y va. Oh my god. ཕ་ཡ་སྙིང་རྗེ་མོ་ཡ་ཧྥེ་ཆུང་ཆུང་ད་ད། Salon de thé རེད། Salon de thé། སྙིང་རྗེ་མོ་འདུག་ལ་ཡིན་ས་ཆ། འདི་ད་ཐག་ཆེན་རེད་ད་ང་ཡོ། མི་ཕྱི་ལོགས་ཅིག་རེད་ད་བསམ་སོང་། བོད་སྐད་ག་རེ་རྒྱག་བསམ་སོང་། སྙིང་རྗེ་མོ་དེ་རེད་གི། ཚང་མ། ཚང་མ་ད་ད། Oh my god. ད་ད། L'homme c'est moi, fille c'est toi. ཁོ་རང་གཉིས་བུ་མོ་ཉེ་ཙང་དེ་ནི་ཡོད། བུ་མོ་ཅིག་ཚུར་ལེན་དུ་དར་བུ་མོ་ནི་དགའ་བོ་ལས་ས་དེ། བུ་མོ་ཅིག་ཅིག་དགའ་བོ་མཐོང་ས་དེ་ལས་ས། ཚུར་ཐོན་ལས་ཁོ་རང་གཉིས་ཡོད། ཚོང་པར་གྱི་ལས་ས། ཝའོ་ཡོད་སྙིང་རྗེ་མོ་དེ། ཨེ་སྙིང་རྗེ་མོ་ས་ཆ། ཀོལ་མ་ལས་ས་ཆ་རེད་དེ། ས་ཆ་དེ་ཡོད་སྙིང་རྗེ་མོ་དེ་ཡོད་སྙིང་རྗེ་མོ། ཁྱེད་ལ་ཅིག་ཅིག་སྙིང་རྗེ་དེ་ཡོད་ད་ང་གཏོང་འགྲོ། ང་ས་ཆ་དེ་ལ་ཡོད་ནང་འགྲོ་སི་ཡོད་ཡོད་ནང་འགྲོ་སི་ས་ཆ་ནང་འགྲོ་སི། སྙིང་རྗེ་མོ་འདུག་ ས་ཆ་དེ་དངོས་གནས་རོ་མན་ཊིག་འདུག་ད་ལྟ། Ice tea store. ཁྱོད་ཚོ་མོ། ཁོ་ཚོ་དེར་བསྡད། ཤིང་ཡང་གཏོང་འགྲོ་ལ་ཡིན་དར་ཁོ་དིལ་ག་ཤི་ད་བ་ཅིད། ང་ཚོ་कैफे में बैठे का तो अच्छा है ना है। इसलिए ले फोन फोटो। 그리고 춤. ལེ་ལ་ལེ་ལ་ཐང་ཐང་ཁྱེད། ཨ་མ་གི་ས་ཆ་ཡོད། ང་ཡིད་ཆེས་མ། ས་ཆ་འདི་སྐྱིད་མོ་ར་ཡང་། ཝི་ལེཇ་འདི་སྐྱིད་མོ་ར་ས་ཆ་ཡོད་སྙིང་རྗེ་མོ་རེད་ལེ་སྟེ། འདི་ཚང་མ་བཟོས་དུས་ཡང་oh my god, I like so much. ཝའི་ཕའི་ཧྥི་རི་རེད་ཤག་ཝི་ཕི་ཧྥི་རི་རེད་ཤག་ཁོང་ཚང་མ་ཊུ་རི་སི་ཊི་རེད་ཤག་ཚང་མ་ཊུ་རི་སི་ཊི་རེད་ཤག་ཐར་ཅན་གྱི་ལན་སྐྱུག་བྱུང་ཟེར། སྐྱུག་བྱུང་སོང་། ངས་ཞིབ་མོ། ཁྱོད་ཚོ་ས་མི་འདུག་དྲང་པོ་ལབ་ན། ད་ང་ཡོད་ཉོབ་གི་འདུག་མི་དེ་ཡོད་འདི་ལ་ར་ཡོད། ཝེ། རླུང་འོང་མ་ལངས་ང་ལ། དྲང་པོ་བཤད་ད་ཐར་ཅན། ཡག་པོ་འདུག་གནམ་གཤིས་ཡག་པོ་འདུག I like it. མར་ཏི་ཞིག་ས་ཆ་ལོགས་རོ་ཞིག་མཐོང་མ་ཟེར་ཏེ་ཞིག Wow. ཨ་ད་ལ། བི་ལྡིང་དེ་ད་ཡོད་སྙིང་རྗེ་མོ་ཤེས་འདུག་ཨོ་ཅི་ད་ལ་སོ་ནང་ལོགས་འཛུལ་ན་འདི་རང་གང་སྙིང་རྗེ་འདུག་ཡོ། པེ་རིས་ལ་སླེབས་ནས། ང་དང་པོ་ཉིད་ལ་ཡོད། ཌིས་ནི་ལེན་འགྲོ་ཡོང་གི་འདུག་དོ། ཁང་པ་དེ་ཚང་མ་སྙིང་རྗེ་དུས། ང་དང་པོ་ཉིད་ལ་པེ་རིས་ལ་སླེབས་དུས་པེ་རིས་ལ་དེ་སྐོར་མ་དེ་སླེབས་དུས་ཏིས་ཉོབ་སོང་མ་ཁོང་ཚོས་མུ་ལིས་ཁ་ཅན་ཁྲིད་མེད་བསམ་སི་ཡོད། མུ་ལིས་འགྲོ་ང་ཨི་མེ་ཇིན་ཕྱིན་པ་དེ་འགྲོ་ན་ཡོད། ནས་ཁོང་ཚོ་དེ་ལ་ཁྲིད་རག་ཡོད། དེར་མུ་ལིས་ལ་སྙིང་རྗེ་དུས་ཡོད་མ་ད་ད་རང་དེ། ས་ཆ་དུ་ད་དེ་འདི་ན་འགྲོ་ང་འགྲོ་སོང་ང་ཚོ་ཡང་ཆུ་ཚོད་ཁ་ཤས་ཤིག་མ་ཤེས་ཡོད་མ་རག་འགྲོ་ང་ཤེས་བསམ་བཏང་དུས་ཡོད། འགྲོ། ད་ཧོར་དུ་སེང་ས་ཁོ་གཉིས་ད་བུ་མོ་ཚད་མ་ཚང་ལྷག་གི་རེད་ཡ། ཁོ་རང་གཉིས། ཁོ་རང་གཉིས་བུ་མོ་ཚད་མ་ཚང་ལྷག་ར་ར་མ་སོ་ལ་ས་བུ་མོ། བོ་ཌིང་བཏང་ན་བསྡད་འདུག་དེ། 15 མི་ནིཊ་རེ་ཤི་ར་ཡིན་ཡ་ཡོང་མ་རེད་ཡ། ཨེ་ཏི་ལོ་མོ་གེ་རུ་ཡ། ཁོང་ཁྱུ་ར་ད། བཏང་ན་ཁོང་ཁྱུ་རེ་ཤི་ད་ཡིན་ཡ་ཡོ། སྐར་མ་25ནས་འགྲོ་འདུག་སྐར་མ་25འགྲོ་ན་ང་ཚོ་དུས་ཚོད་རེ་ཡོད་མ་རེད། ཡ་འདི་ནི་ཆུང་ཐེ་དེ་ཡ། Wow. བཙོང་མི་ཤེས་དང་། ཆུ་མ་ལ་ཆ་ལ་ཀ། अच्छा है, अच्छा है। सवा सौ। ཏ་པ་ཐུ་ཡ་ཕི་སི་པུ་ས་ཏུ་ས་བ་པ། ད་ཐེ་ཤི་ཡ་ཟ། ད་ག་རེ་ད་ད། ང་ཚོའི་རྒྱུའི་སྙིང་རྗེ་མོ་ཡོད་མོ། ང་གལ་སྲིད་ཡོད་དུས་ཚོད་ཡོད་ག་ཤི་ན་ཡོད་ཡ་ང་ཟུར་དེ་ལ་ཡོད་གྲུ་གཟིངས་བཏང་ག་འགྲོ་ས་རེད་ཡོད། ཁོ་རང་གཉིས་ལ་བུ་མོ་ར་མ་ས་ཨང་། ང་གྲུ་གཟིངས་བཏང་། ཨ་མ་ཚ་ཚ་ཡོད་ཀྱུ་འདུག ये भी क्या YouTube पे चलेगा? हाँ, YouTube में चलेगा ये भी। शुमन, तुम भी आएगा? तुम भी आएगा। फेमस हो जाएगा। साओ। ཀྱུ་ཆུང་ས་དེ་རིང་། ཀྱུ་ཆུང་ས། ཀྱུ་ཆུང་ས་འདི་མ་སྐྱིད་པོ་ཆུང་ས། ཨ་མ་འོང་འདི་ཝིན་ཊེཇ་འགྲོ་འདུག་གེ། ད་རུ་ཡ་ད་ས་འགྲོ། ཨ་ལེ་ཨ་ལེ་ཨ་ལེ། ཨ་ལེ། ཨ་ལེ་ཝ། ཐོ་རོ་ཏི་སྟ་རོ་ར་ཏི་སྙིང་པ་རོ་ཏི། बहुत बहुत महंगा है। Tourist place འདྲ་ཡང་ཨ་ནི་ངོ་ཞིག་ནས་ཁོང་ཆུང་པོ་དུ་ཡོད། ཇ་མ་འགྲོ་ཅི་ལ་ཁོ་རང་སྒོར་མོ་ཡོད་50འགྲོ་དུ་80ཨེ་འདྲ་འགྲོ་རེ་ཞུ་ཡོད། ངོ་ཞིག་གོང་ཆེ་རེ་ཤ། ད་དེ་རིང་འོ་ད་ལས་ཀ་དེ་ཡོད་ག་ལེ་ཁ་ཡར་ཞུ་ཡོད། I don't want to work. ཨ་ན་སོ་མན། She is smoking. ཝི་ལི་ཡོ་ཡོའི་ཆུང་ཆུང་ཅིག་རེད་ཤག་ཡོའི་སྙིང་རྗེ་མོ་ཅིག་རེད་ཤག་ཡོའི་སྙིང་རྗེ་མོ་འདུག Oh my god. So, how are you? I'm not good. Why? No lady. No. No lady. No. So you are sad. Beautiful lady. No lady, beautiful. No beautiful lady. བུ་མོ་ལ་ལྟ་དེ་ནི་ད་ལྟ་ཁ་ཚ་ཁ་ཡོད་མ་རེད། བུ་ཡིན་བུ་མོ་མ་ལྟ་ན་ཁ་ཡོད་མ་རེད། ད་ང་ཚོ་ཆུ་ཚོད་ག་ཚོད་ཡོད་རྒྱུ་བྱུང་ཟེར་ར་ཚོ་མོ། ང་ད་ཡ་དྲང་པོ་ཤོག་ཡ། ཁ་མ་ཁ་ཤས་ཤིག་ང་ལ་ཡོད་ང་རང་དེ་ཞིག་སུའིས་རོ་དང་། ས་ཆ་ལོགས་ཀ་སླེབས་རྒྱུ་རོ་ཕིལ་ལེ་སི་ཡ་ཨ། ཆུང་ཆ་སི་བ་ཏང་ཙོང་དུ་ལོ་དྲན་རེད་བ་ལས་ཀ་ཅི་ཙ། ད་ལོ་དྲན་རེད་ལས་ཚང་མ། Turning back. ཨོ། ཏང་ཙོ་འགྲོ་གི་ཡ་རེད། ཨིན་ཅི་སྐྱིད་པོ་ཆགས་སོང་། ཆུ་ཚོད་2་དུ་ཡོད་དངོས་གནས་ཁོ་རང་ལ་ས། ཡོད་སྐྱིད་པོ་ཆགས་སོང་། ཏང་ཙོ་མོ་ཊ་ནང་ཏང་ཙོ་མར་མར་ཅི་མོ་ཊ་འགྲོ་ཡ་རེད་ཡོད་དཔེ་ནང་ང་ཅི། མར་ཅི་མོ་ཊ་འགྲོ་ཡ་རེད་ཡོད། ཏང་ང་ཞི་མི་རྒྱ་རུ་ཞི་དོ་ཡ་ཧ་ཅི་ན་ཚ་བ་ཚ་ནི་ཡོད་ཧོ་ཡོད། མོ་ཊ་ནང་པོ་ཅིག་ཡོད་ར། ང་ཚོ་སྐྱིད་པོ་བྱུང་ས་ཁྱེད་རང་ཚོ་ཚང་མ་བི་ཌིའོ་ཐུང་ཐུང་རུ་ཞིག་བཟོ་གི་ཡོད། ད་ཁ་ཐུང་ཐུང་ཆགས་ན་ཐུང་ཐུང་ཆགས་ཡི་ར་ད། ཁོ་ད་འགྲོ་ཡ་རེད་ཡོད་ང་ཚོ་དེ་ནས། ཁོ་འགྲོ་ཤེས་རེད་སྣུམ་འདྲ་ཡོད་ད་ཁོ་འདི་བྱས་ནས་ཨ་མ་ཞིག་རོགས་པ་བྱས་ནས་སྐྲ་ལ་ཡོད། ཚོ་མོ་ཁྱོད་རོགས་ལས་ཀ་བྱེད་ན་འདི་སྐོར་ད་མ་འོངས་པ་ཁྱོད་སྐྲ་ནི་ཤིང་སྐོར་ར་ནི། སྐྲ་རེ་བཟང་ལོ་ལ་ཁོ་བདེ་བ་བྱུང་ལ་སུ་ཡོད། ཚང་མ་ལ་ལ་བཱའི་བཱའི། བརྙན་ཐུང་འདི་ག་རང་ཙམ་བཞག་ཡིན། ཁོང་ཚོ་ལོ་དྲན་ཡོད། ད་འདི་རོ་གཅིག་པོ་ཅན་ར་life daily life གཅིག་གྱུར་བྱུང་སོང་། I love it. ང་ཡོད་ནི། ཡ། ཨམ་ཚང་མ་ལ་ལ་བཱའི་ལྕགས་པོ་བྱིས། སྐྱིད་པོ་བྱུང་སོང་།